ཡོད། མཐའ་གཅིག་ཏུ་པའི་གཞན་ཕན་གྱི་ཨ་ནི་བྱམས་པ་དང་བརྩེ་བ་ཟེར་དེ་ཚོའི་གྲས་བསམ་བློ་བཏང་དགོས་རེད་ཅེས་གསུང་གི་འདུག་བ། དེ་འདྲའི་གི་ད་བློ་ཅིག་ང་རང་ཚོ་འཛམ་བུ་གླིང་འདི་སྒང་གི་ཅིག་གི་ལྷ་དང་མི་མ་ཡིན་ཟེར་རོ། ལྷ་དང་ཀླུ་དང་གནོད་སྦྱིན་ཟེར་རོ་ཡོད་པ་དེ་ཚོའི་གྲས་བློ་དེ་འདྲ་ཞིག་སྐྱེ་དགོས་པ་རེད། ཨ་ནི་ང་རང་ཚོ་ལ་གནོད་པ་སྐྱེལ་ཡ་ཡོང་མ་རེད། ད་ག་ནང་བཞིན་གྱི་མི་ཡི་རྟེན་ཅན་གྱི་འཛམ་བུ་གླིང་འདི་བྱང་ཆུབ་དང་ངོ་ཤེས་ནས་མ་ཤེས་ནས་གང་ལྟར་ཅིག་ཕན་པའི་བསམ་པ་ཅིག་བསྟེན་རོགས་བྱས་ན་འཛམ་བུ་གླིང་འདི་དངོས་གནས་བདེ་སྐྱིད་ལྡན་པའི་འཛམ་བུ་གླིང་ཆགས་ཐུབ་ཀྱི་རེད། ཨ་ནི་ཚེ་འདི་ལ་ཕན་ཐོགས་ཡོད་པ་ཙམ་དུ་མ་ཟད་པའི་དེ་འདྲའི་གི་ཕན་པའི་བསམ་པ་འདི་གིས་ཨ་ནི་སྡིག་སྒྲིབ་སྦྱོང་ཡག་ཨོ། ཚོགས་རྫོགས་ཡག་འོ་ད་དེ་ལས་ལྷག་པ་མེད་པ་ཅིག་གསལ་པོ་ཞེ་དྲག་རེད་ཟེར། དེ་འདྲ་ཡིན་དུས་ཙང་ནས་བྱང་ཆུབ་ཀྱི་སེམས་སྒོམ་ནས་བསམ་བློ་བཏང་ན་སྡིག་སྒྲིབ་ཀྱང་ཁོ་རང་གིས་སྦྱོང་། ཚོགས་ཀྱང་ཁོ་རང་གིས་རྫོགས་གསུངས་ད་དེ་དངོས་གནས་རེད་འདུག་བ། ཟེར་ད་ཞེ་པོ་ཅིག་གི་རྩ་ཆེན་པོ་རེད་ཤག་ད།